ཡུ་ཊུབ་ནང་ཡོད་པའི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་མིང་དེ་ལབ་མ་དགོས་པ་བྱས། ང་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་ང་སྐྲ་ཚོན་ཁྲ་བཏང་ག་འགྲོ་དགོས་བསམ་སོང་། ངས་སྔོན་མ་ག་ལོ་རེད། སྐྲ་དེའི་ཚོན་ཁྲ་བཏང་རེད་ཀོ་གང་ཚ། ནང་ནས་ཤེས་ཤེས་ཞིབ་ཞིབ་བཏང་སོང་། ད་ནང་ནས་ཤེས་ཤེས་བཏང་ཡའི་རྒྱུ་མཚན་དེ་ང་རང་ཡག་ག་ཅིག་གསུང་དགོས་རེད་བ། སྐྲ་ཚོན་ཁྲ་མ་བཏང་ཨ་ནི་མིས་གནོད་ཀྱི་རེད། ཨ་ནི་དེ་ལ་རྫས་རིགས་མང་པོ་ཡོད་ཙང་ཨ་ནི་ག་ལོ་རེད། ད་ག་ད་མི་དང་ད་གཟུགས་པོ་དབང་པོ་གང་ཚ་ལ་གནོད་ཀྱི་རེད་བ། འོན་ཆེ་ནི་མ་བཏང་གསུང་གི་འདུག་ད་ཡིན་ནའི་ལས་ད་ང་རང་སྐྲ་དཀར་པོ་མང་པོ་ཞེ་དྲག་ཡོད་རེད། འོན་ཏེ་ད་དེ་རིང་མ་བཏང་རང་བཏང་རེད་ཤག་ཨ་ནི་དེ་རིང་སྐྲ་ཚོན་ཁྲ་བཏང་ག་འགྲོ་བསམ་སོང་། ཨ་ནི་ད་ལྟ་ངའི་ཡུ་ཊུབ་ཀྱི་ད་ལྟ་ཡུ་ཊུབ་དེ་ད་ལྟ་ཡུ་ཊུབ་དེ་ནང་ལ་ཨ་ནི་ང་ད་2018་ད་རྫོགས་འགྲོ་འདུག་ཨ་ནི་2019་ནས་བྱས་འདུག་མ་ཚང་མ་ལོ་ལོ་འདུག་སྐད་བཤད་ཀྱི་གླེང་མོལ་གྱི་གར་སྟེགས་ཆུང་ཆུང་ཅིག་འདུག་འགོ་བཙུགས་ཡིན་པ། འོན་ཆེ་ནས་རྣམ་པ་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ད་2018་ནང་ལ་ང་ཚོ་མར་ཕྱི་མིག་ཅིག་ལྟ་དུས་ཙམ་པས་ང་ཚོ་མི་ཚེ་ནང་ལ་དཀའ་ངལ་འཕྲད་ཡོད་རེད། སེམས་པ་མ་སྐྱིད་པ་དེ་འདྲ་མང་པོ་ཆགས་ཡོད་རེད། ང་ཚོ་ལས་ཀ་བྱེད་མཁན་ཡིན་ནའི་ལས་ཀ་འབྲས་བུ་ཡག་པོ་མ་ཐོན་པ་དང་ད་ལས་ཀ་ག་ལོ་རེད། སོ་སོ་བསམ་དོན་མ་འགྲུབ་ཡ་དེ་འདྲའི་མང་པོ་ཅིག་ཆགས་ཡོད་རེད། མི་མང་པོ་ཅིག་ལ། དེ་ནང་བཞིན་ད་ང་ཚོ་སློབ་ཕྲུག་ཅིག་ཡིན་པས་ན་ཨ་ནི་ག་ལོ་རེད། ད་ལོ་འདི་ནང་སློབ་སྦྱོང་བྱས་ནས་འབྲས་བུ་ཡག་པོ་ཅིག་ཐོན་མེད་པ་ཡིན་ནའི་རེད། ད་ག་འདྲ་བྱ་བ་ག་རེ་བྱས་ནས་ལམ་ལྷོང་ཡོང་མེད་པ་ཡིན་ནའི་ཁྱད་ཡོད་མ་རེད། ཨ་ནི་ང་ཚོ་ད་2019་ལོ་གསར་པ་འདི་ནང་ཨ་ནི་2018་ལས་ལྷག་པའི་ཨ་ནི་འབད་བརྩོན་བྱས་ད་སོ་སོའི་ག་ལོ་རེད། དཀའ་ལས་རྒྱག་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་མི་ལ་འདི་སུ་ཡིན་པ་ཡིན་ནའི་ལས་ང་ཚོ་མི་ཚེ་ནང་དཀའ་ལས་རྒྱག་དགོས་འདུག་མི་ཁ་ཤས་ཤིག་རེད་ག་རེ། ད་སོ་སོ་དགའ་རོགས་ཡོད་མིན་ནའི་རེད། སྐྱེ་དམན་ཡིན་པ་ཡིན་ནའི་རེད། ད་བཟའ་ཚང་རྙེད་དེ་སོ་སོའི་ངོས་ནས་ལས་ཀ་ཅིག་མ་བྱས་པ་ད་སོ་སོའི་ངོས་ནས་མ་འཇོན་པ་ཡིན་ན་གལ་ཡོད་མ་རེད། ཡིན་ནའི་སོ་སོ་ལ་འཇོན་ནའི་ལས་ད་ལས་ཀ་མ་བྱས་ད་སོ་སོའི་ཕ་མ་ལ་བརྙས་ཏེ་ད་སོ་སོའི་དགའ་རོགས་ད་སོ་སོའི་བཟའ་ཚང་དེ་འདྲ་བརྙས་ཏེ་ཨ་འདྲ་བྱས་ཀྱི་ཐབས་སྐྱོ་བའི་གནས་ཚུལ་མང་པོ་ཞིག་འདུག་ཨ། འོན་ཏེ་ད་ཕྱིན་ཚར་ཚར་བ་རེད། 2019་ནང་ལ་ད་སོ་སོའི་ངོས་ནས་མི་རྙིང་པ་ལ་སེམས་གསར་པ་ཅིག་བླུགས་ནས་ད་ངས་2019་ནང་ལ་དངོས་གནས་ད་2018་ལ་ང་ལས་ཀ་ཡག་པོ་བྱེད་ཐུབ་མ་སོང་། འབྲས་བུ་ཡག་པོ་ཐོན་མ་སོང་། དངོས་གནས་ངའི་རོགས་གྲོགས་པོ་གྲོགས་མོ་འཛིན་གྲྭ་གཅིག་པོ་དེ་ཚོ་དངོས་གནས་འཚོ་བ་ལབ་དགོས་རེད། ད་ཁོང་ཚོ་ཚང་མ་ལས་ཀ་བྱས་ཁོང་ཚོ་འཚོ་བ་ཡག་པོ་ཞིག་སྐྱེལ་གྱི་འདུག་དེང་སང་ཡིན་ནའི་ད་ང་ད་ང་རང་ཅག་རེད་ཤག་ཨ་ནི་ང་ཕ་མ་ལ་བརྙས་དང་སོ་སོའི་བཟའ་ཚང་བརྙས་དང་སོ་སོའི་ངོས་ནས་དཀའ་ལས་ཅིག་རྒྱག་དགོས་མ་རེད་བ། འོན་ཀྱང་བྱས་པ་ན་ད་གཅིག་ནས་བཤད་པ་ན་ད་སོ་སོའི་ངོས་ནས་དཀའ་ལས་ཅིག་མ་བརྒྱབ་ཅིག་འདུག་བསྡད་བསྡད་པ་ཡིན་ན་ལས་རྒྱུ་འབྲས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ད་ཡིད་ཆེས་བྱེད་མཁན་མི་སོང་ཙང་ནི་ལས་རྒྱུ་འབྲས་ཐར་གྱི་མ་རེད་བསམ་གྱི་འདུག་ལ། ནི་དེ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་ར། མིའི་རྒྱུ་ཟད་པ་ལྕགས་ཀྱི་འགྲམ་པ་དགོས་རེད། འོན་ཏེ་བྱས་ནས་ནི་ངའི་བསམ་བློའི་ནང་ད་སོ་སོའི་ངོས་ནས་དཀའ་ལས་ག་ཚོད་བརྒྱབ་སོ་སོའི་ངོས་ནས་གང་ཐུབ་ཐུབ་བྱས་ན་གལ་ཆེ་ཤོས་རེད་བསམ་གྱི་འདུག་མི་ལ་བརྙས་ཏེ་ད་མི་གཅིག་ཡག་དང་གཉིས་ཡག་དང་སང་ཉིན་འདི་ཡག་དང་དེ་རིང་འདི་ཡག་དང་ལ་མི་ཕར་ཕྱོགས་དེ་སུན་གྱི་ར། ག་ལེ་ག་ལེ་ཨ་ནི་སོ་སོ་ལ་རོགས་པ་མེད་པ་ཆགས་ཡ་དང་ཨ་ནི་སོ་སོ་མི་ཚེ་དེ་ཐབས་སྐྱོ་བོ་ར་ཆགས་འདྲ་འགྲོ་ཅིག་མཐོང་གི་འདུག་བསམ་གྱི་འདུག་དངོས་གནས་བྱས་ཙང་ད་ང་རང་ངོས་ནས་ལ་ད་ད་ལྟ་བར་དུ་གང་ཐུབ་ཐུབ་བྱས་རེད། ང་རང་ངོས་ནས་ཨ་ནི་མུ་མཐུད་ནས་ང་རང་དཀའ་ལས་རྒྱག་ཡ་དང་ཨ་ནི་ཨིན་ཇི་ཡར་རྒྱས་བཏང་ཡ་དང་དམིགས་བསལ་བོད་ཡིག་ཡར་རྒྱས་བཏང་ཡ་དང་ད་རྒྱ་ཡིག་ཡར་རྒྱས་བཏང་ཡ་ད་ང་ཚོ་མི་ཚེ་ནང་འཆར་གཞི་མང་པོ་ཞིག་ད་བཏིང་ཡ་མི་འདུག་ག་རེ་བྱས་ལབ་ཡིན་ན་ང་ཚོ་མི་ཚེ་ནང་འཆར་གཞི་མང་པོ་ཞིག་བཏིང་ག་བྱས་ཨ་ནི་སང་ཉིན་མི་དང་ཡོད་མེད་ཧ་གོ་མི་འདུག་འོན་ཏེ་བྱས་ནས་ནི་འཆར་གཞི་ཉུང་ངུ་བཏིང་ལོག་རེད། དེ་རིང་ཉིན་མོ་འདི་ག་འདམ་དང་དེ་རིང་ཉིན་མོ་འདི་ཡག་པོ་བྱས་བཞག་པ་ཡིན་ན་སང་ཉིན་དེ་ནང་བཞིན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་འཆར་གཞི་ཁོ་རང་མང་པོ་ཞིག་བཏིང་ཡིན་ནའི་ལས་ད་སང་ཉིན་དུ་བ་ནས་དེ་རིང་ཡང་དེ་རིང་རེད་གལ་མ་རེད། སང་ཉིན་ཆོག་སང་ཉིན་གལ་མ་རེད། གནངས་ཉིན་ག་ཆོག་འདུག་ལབ་ན་དུས་ཚོད་རྫོགས་འགྲོ་གི་འདུག་ད་ང་ཚོ་2017་ལོ་ལོ་རྫོགས་འགྲོ་ཡོད་དུས་ཙམ་པ་ཡང་ང་ཚོས་མནའ་ར་ཞིག་སྐྱེལ། ད་ང་2018་སླེབས་སོང་ན་དེབ་ཀློག་ཡ་ཡིན། གཟུགས་པོ་ལ་སྦྱོང་བརྡར་བྱེད་ཡ་ཡིན། སློབ་སྦྱོང་ཡག་པོ་བྱེད་ཡ་ཡིན། དཔེ་ཆ་བསགས་ཡ་ཡིན། འདི་མནའ་མང་པོ་ཞིག་སྐྱེལ་ཡོད། ཡིན་ནའི་ལས་ད་2019་18་ནང་ལ་ཁྱེད་རང་བྱེད་ཐུབ་སོང་ཡ་དེ་ཚོ་བྱེད་ཐུབ་ཡ་དཀོན་པོ་རེད་བ། དངོས་གནས་ད་ང་རང་ཡིན་མིན་ནའི་ལས་ངས་ལས་ཀ་བྱས་ནས་ལོ་གསུམ་དང་ཕྱེད་ཀ་ཙམ་འགྲོ་རེད། ད་ང་དཔེ་ཆ་བསགས་ཡིན་བསགས་ཡིན་ལབ་ཆོག་ཡོད་མ་རེད། དེ་རིང་ཟླ་བ་དེ་ག་ཚོད་རག་རྒྱུ་དེ་གཏོར་བཞག་དུག་ལོག་འདྲ་མི་འདྲ་ཉོ་ཡ་ད་ད་ག་ནམ་ད་ནང་ཏིས་ཏིས་ད་རོགས་པ་བྱེད་འོར་དེ་ལ་ཡིན་ནའི་ནས་མང་ཆེ་ཆེ་ངས་བག་མེད་ལོངས་སྤྱོད་དུ་བྱེད་བྱེད་དོ། འོན་ཏེ་ད་ང་རང་ངོས་ནས་ད་2019་ནང་ལ་བོད་ཡིག་སྦྱང་ཡ་ད་ཨ་ནི་བརྙན་ཐུང་མང་ཆེ་བཟོས། ཨ་ནི་ང་ཚོ་གཞོན་སྐྱེས་ཕར་ཚུར་སེམས་ཤུགས་སྤར་ཡ་ད་ཨ་ནི་བོད་མི་རིགས་མཐུན་སྒྲིལ་ཡོང་ཡ་ཆེད་དུ་ཨ་ནི་ང་རང་ངོས་ནས་དེ་འདྲ་ང་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་སྐད་ཆ་འདྲ་གལ་ཁུ་བཤད་སྙིང་བྲོ་མི་འདུག་ག་རེ་བྱས་ལབ་ན་ང་ཆབ་སྲིད་འཇོན་གྱི་མེད་ལ་ནི་དེ་ནང་བཞིན་གྱི་ཨ་ནི་ག་རེ་ལབ་དགོས་རེད། ཆབ་སྲིད་ལ་དོ་སྣང་འདྲ་གལ་སྲིད་ད་ག་རེ་ལབ་དགོས་རེད། འདྲས་གས་ད་མི་སྒེར་གྱི་སོ་སོ་དགའ་མ་དགའ་ར་བརྗོད་ར། འོ་འདི་ཆབ་སྲིད་ལ་འདི་དོ་སྣང་གས་མ་ར་བྱས་ཙང་ཆབ་སྲིད་དངོས་གནས་ང་གས་པོ་ཤེས་མེད། ཡིན་ནའི་ལས་མི་སྒེར་ང་ཚོ་རྒྱུན་ལྡན་གྱི་འཚོ་བ་ནང་ལ་ང་ཚོ་ཕར་ཚུར་སེམས་ཤུགས་སྤར་ཡ་ད་ཕར་ཚུར་ཁ་ལོག་རེད། འདི་བྱས་ཅིག་ག་རེ། ཕན་ཚུན་ངོས་ནས་སེམས་ཤུགས་སྤར་ནས་ཕན་ཚུན་འདི་བྱས་ན་ཡག་པོ་འདུག་འདི་མ་བྱས་ན་ཡག་པོ་འདུག་ཕར་ཚུར་ཅིག་བཤད། གྲོགས་པོ་རྣམ་པ་ཚོ་ཚང་མ་ངའི་གྲོགས་པོ་རེད་བསམ་ནས་སྙིང་དང་སྙིང་ཐུག་ནས་ག་ལ་བར་ད་སེམས་ཐག་ཉེ་པོ་རེ་བྱས་ནས་འདུག་སེ་མ་སྐད་བཤད། ནང་མི་གཅིག་ནང་བཞིན་འདྲ་བཤད་ཀྱི་ད། ཨོ་2019ནང་ལ་ང་རང་འདུག་འཆར་གཞི་རེ་ཡོད་ལབ་ནས་ད་2018ནང་ངས་འདི་བསམ་རེད། སྔོན་མ་ནས་བསམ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 ་དེ་ལ་ཡིན་ནའི་ལས་ཞེ་དྲག་བྱས་མ་རེད་པ། ད་2019ནང་ལ་ངས་གང་ཐུབ་ཐུབ་མང་མང་བྱས་ཡིན། དེ་ནང་བཞིན་ད་ང་ཚོ་ཕྱིའི་རྒྱལ་ཁབ་ལབ་རེད་ད། བོད་ཕྱི་ནང་ལོགས་བསྡད་མཁན་གྱི་བོད་རིགས་སྤུན་ཟླ་མང་པོ་ཅིག་ག་རེ་འདུག་ལབ་ཡིན་ན་ད། དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་སོ་སོའི་སྐད་རིགས་འདི་ལ་སྙོམས་མཐོང་ཆུང་བཏང་ཡ་དང་སོ་སོའི་སྐད་རིགས་ལ་ཁྱད་གསོད་བྱས་དང་ཨ་ནི་སོ་སོའི་སྐད་རིགས་ལ་ད་བོད་ཀྱི་གཏམ་དཔེ་ཅིག་ཡོད་རེད་པ། ནོར་བུ་རང་ལ་ཡོད་དུས་ནོར་ཉམས་མ་ཆོད་ན་ནོར་བུ་རང་གཞན་ལ་ཤོར་ན་ཨ་ནི་ད་འགྱོད་པ་སྐྱེ་ནས་ཕྱི་དྲགས་ཚར་བ་རེད་ལབ་ཡ་ཅིག་ཡོད་རེད་པ། བྱས་ཙང་ང་ཚོ་ལ་བོད་སྐད་རིགས་རྩ་ཆེན་པོ་དེ་འདྲས་ཅིག་ཡོད་རེད། ཡིན་ནའི་ལས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་མ་རེད། དེ་ནང་བཞིན་ང་ཚོས་དོ་སྣང་བྱེད་ཀྱི་ཡོད་མ་རེད། བྱས་ཙང་ད་གལ་ཆེ་ཤོས་དེ་དངོས་གནས། ད་ང་ཚོ་མི་རབས་འདི་ན་གལ་སྲིད་ང་ཚོ་བོད་སྐད་འདི་སློབ་སྦྱོང་མ་བྱས་འདུག་ཁྱད་གསོད་དང་མཐོང་ཆུང་རེ་བྱས་བཞག་བཞག་པ་ཡིན་ན་ད་ང་ཚོ་ཤི་འགྲོ་གི་རེད་པ། ཨ་ནི་དེ་དུས་མི་རབས་གསར་པ་ཅིག་སླེབས་དུས་ཙམ་ཨ་ནི་སྐད་རིགས་མེད་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འོ་འདི་སེམས་འཚབ་ར་ཞིག་འདུག་འོ་འདི་བྱས་ནས་ངས་རྟག་པར་ད་ངོ་དེབ་ནང་དང་ཨ་འདྲ་ནང་ལ་བོད་སྐད་རྒྱབ་རྒྱབ་ལ་མང་པོ་ར་ཆགས་ཡ་ཆགས་ཡ་འདུག་དེ་ལས་དགོངས་འགལ་མེད་པ་ཅིག་ང་རང་སེམས་འཚབ་ཆེ་ཤོས་འདི་རེད་ཤག་ད་ང་རང་མི་སྒེར་གཅིག་གིས་ད་ཞེ་པོ་ཅིག་འཛམ་གླིང་འགྱུར་བ་གཏང་གི་ལབ་ན་གཏང་ཐུབ་མ་རེད། ག་ལབ་ན་ང་རང་ད་ད་གས་ཡོད་མ་རེད་པ། ག་ལབ་དགོས་རེད། ཞེ་པོ་ཅིག་འཇོན་ཐང་ཡོད་ལབ་ཡ་ད་སློབ་སྦྱོང་ཡག་པོ་ཞེ་པོ་ཅིག་ཡོད་ལབ་མི་ཡག་པོ་ཞེ་པོ་ཅིག་ཡིན་དེ་འདྲ་གི་འཇོན་ཐང་གང་ཡང་ཡོད་མ་རེད། ཡིན་ནའི་ལས་ད་ང་རང་ངོས་ནས་སྒེར་གཅིག་གིས་ད་ཆུང་ཆུང་ཅིག་ཆུ་ཐིགས་བསགས་པའི་རྒྱ་མཚོ་ལབ་ཡ་དེ་ནང་བཞིན་ཆུང་ཆུང་ཅིག་བྱེད་ཐུབ་ནའི་ལས་ཨ་ནི་མི་གཅིག་ལ་ཕན་ཐོགས་ནས་མི་གཅིག་སེམས་འགྱུར་བ་བཏང་ཐུབ་ནས་དེ་ངའི་རེ་བ་ཆེ་ཤོས་རེད་ཤག 2019ནང་ལ་དངོས་གནས་འོ་འདྲ་རེད་ཤག་ད་དེ་ཁ་མང་པོ་རེ་བྱས་སོང་། ད་ལྟ་ད་སྐྲ་བཟོ་བ་འགྲོ་ཡིན་པ། དེ་རིང་སང་ཉིན་2018ཀྱི་ཉི་མ་མཐའ་མ་དེ་རེད་འདུག་ག་ད་ཨ་འདྲ་རེད་ཤག་ད་རྣམ་པ་ཚོ་ཚང་མ་ལ་དངོས་གནས་སེམས་པ་སྐྱིད་པོ་བྱས་ནས་བསྡད། མི་ཚེ་ནང་ང་ཚོ་མི་སུ་ཡིན་མིན་ནས་ལ་དཀའ་ངལ་མང་པོ་འཕྲད་རེད། ཡིན་ནའི་ལ་དཀའ་ངལ་གདོང་ལེན་བྱས་ད། དེ་རིང་ལས་ལྷག་པའི་སང་ཉིན་ཡག་པོ་བྱེད་ཀྱི་ཡིན་ལབ་དེ་འདྲའི་སེམས་ཁམས་ཅིག་ཡོད་པ་ཡིན་ན་དངོས་གནས་ང་ཚོ་མི་ཚེ་འདི་ཡག་པོ་ཆགས་རེད་བསམ་གྱི་འདུག་སུ་དང་སུ་ཡིན་པ་ཡིན་ནའི་ལས་དངོས་གནས་མི་སུ་ཡིན་ནའི་དཀའ་ངལ་མ་འཕྲད་དཀའ་ངལ་མེད་སྐྱོ་མི་གཅིག་ཅིག་ཡོད་མ་རེད་བསམ་གྱི་འདུག་འཛམ་གླིང་འདི་ག་དངོས་གནས། ད་ང་ཚོ་ག་རེ་སྐྱབས་བཅོལ་རེད་ལབ་བྱས་པ་ཡིན་ནའི་ལས་ད་རྒྱ་གར་ལུང་པ་གཟིགས་དང་སྐྱོ་པོ་ག་ཚོད་མང་པོ་འདུག་དམིགས་བསལ་རྡོ་རྗེ་གདན་གཡས་གཡོན་དང་ད་ང་བསྡད་ས་སྐྱེས་ས་དེ་ཡིན་པ་ཡིན་ནའི་ལས་སྐྱོ་པོ་དངོས་གནས་ཧང་སང་ཡ་མང་པོ་འདུག་བྱས་ཙང་ཁོང་ཚོར་བལྟས་པ་ཡིན་ན་ད་སངས་རྒྱས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དངོས་གནས་ཁོ་ར་སོ་སོ་དགའ་ཚོར་སྐྱེས་ཤིག་དང་སོ་སོ་དངོས་གནས་ང་རང་བཙན་མེད། ང་ལུང་པ་མེད། ང་སེམས་པ་སྐྱོ་པོ་འདུག་ང་སྐྱབས་བཅོལ་ཡིན་ལབ་སེམས་པ་སྐྱོ་དེ་ནི་ཆོ་ཅི་ཡོད་མ་རེད་བསམ་འདུག་གལ་སྲིད་ཁྱེད་རང་དེ་འདྲའི་བསམ་པ་ཡིན་ན་དེ་ལས་ལྷག་པའི་དཀའ་ལས་རྒྱག་དང་དེ་ལས་ལྷག་པའི་ད་མི་ཡག་པོ་བྱས་དེ་འདྲ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་འདི་ང་རང་སྒེར་གྱི་བསམ་ཚུལ་ཞིག་ཡིན། རྟག་པར་ད་བསམ་ཚུལ་རེ་བཤད་ན་མི་གཞན་པ་གལ་ཆེ་བསམ་གྱི་འདུག་ད་གྲོགས་པོ་དང་གྲོགས་མོ་མཉམ་དུ་སྙིང་དང་སྙིང་ཐུག་ནས་ད་སེམས་ཐག་ཉེ་པོ་བྱས་ནས་སྐད་ཆ་བཤད་འོར་བ་འོ་འདི་བྱས་ནས་ནི། ཁ་ཤས་ལབ་ཡིན་ན་ང་ལ་ད་གསར་འགྱུར་བཤད་བཤད་ནང་བཞིན་དུ་བཤད་ལབ་འདུག་རོགས་པ་ཁ་ཤས་ཀྱིས། ད་ང་དེ་འདྲ་ང་ཚོ་ན་གསར་འགྱུར་བཤད་མཁན་མང་པོ་འདུག་ཨ་ནི་བྱས་ཙང་ཨ་འདྲ་གསར་འགྱུར་བཤད་ག་ལབ་རེད་ད། སེམས་དང་སེམས་ཐུག་ནས་སྐད་ཆ་བཤད་ན་ཡག་འདུག་བསམ་འདུག་ང་རང་དེ་འདྲའི་གསར་འགྱུར་བཤད་བཤད་ཉིད་ཀྱི་དེ་འདྲའི་བཤད་དགའ་བོ་ཞིག་མེད་ལབ་ན་ནམ་རྒྱུན་མི་སྐོར་ཆག་སྡང་ཉེ་དུ་རོ་འོང་ཕྱིན། ཨ་བྱས་ཙང་ད་ང་འགྲོ་ཡ་ཡིན། རྣམ་པ་ཚོ་ཞུ་བདེ་ཅང་གོ་ཨ་ནི་ངའི་ངོ་དེབ་ནང་ལ་ད་ལྟ་དེ་ཆུ་བླུག་ཡིན་པ་2018ཀྱི་ད་མཐའ་མའི་ད་2019ནང་གི་སྨོན་ཚིག་ཆུང་ཆུང་ཞིག་ཨ་བྱས་ཙང་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ང་རྣམ་པ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། ཨ་ནི་ཡུ་ཊུབ་ནང་ཡང་བསྐྱར་མཇལ་བའི་རེ་བ་ཡོད། ཨ་ནི་ཞུ་བདེ་ཅང་གོ།